དེ་རིང་སྟེ་ལེ་ཚན་བཞི་བ། མདོ་ཁམས་སྒང་དྲུག་གི་ཡ་གྱལ། མི་ཉག་རབ་སྒང་གི་ཆར་གཏོགས་པའི་གནས་ཆེན་ལྷ་སྒང་དགོན་པ་ནི། སྤྱི་ལོ་641ལོར་བཞེངས་པའི་གནའ་དུས་ཀྱི་དགོན་རྙིང་ཞིག་སྟེ། ནང་རྟེན་གྱི་གཙོ་བོ་ནི་ཇོ་བོ་མི་འགྲོ་གསུང་བྱོན་གནས་ལྟར་བཞུགས་ཡོད་ལ། ཇོ་བོ་དེ་ནི་རྒྱ་བཟའ་ཀོང་ཇོ་ཡི་རྟེན་སྐལ་ཡིན་པས། གནས་དེར་བྱོན་སྐབས་མི་འགྲོ་གསུངས་ནས། ད་སྐབས་ཀྱང་ཇོ་བོ་དེའི་མཚན་ལ་ཇོ་བོ་མི་འགྲོ་གསུང་བྱོན་དུ་གྲགས། ཇོ་བོ་དེ་ནི་དབུས་ལྷ་སའི་ཇོ་བོ་དང་ཁྱད་པར་མེད་པས། དེ་མཇལ་ན་ལྷ་སའི་ཇོ་བོ་མཇལ་གོ་ཡང་ཆོད་ཞེས་གྲགས་ཡོད། ལམ་འགྲམ་ན་རི་ཀླུང་ཀུན་གྱི་མཛེས་སྡུག་ནི་ལྷ་རིས་པའི་པར་རྩེ་ནས་ཐོན་པའི་བརྩམས་ཆོས་དང་གཉིས་སུ་མེད་ལ། ངས་ལྟ་བའི་མིག་དབང་དང་ཡིད་ཀྱི་དབང་བོའང་བཀུག་པར་མ་ཟད། དེ་བས་མི་ཉག་རབ་སྒང་ནི་ངེད་མཐོ་སྒང་གི་ཡང་རྩེ་ན་འོད་དུ་འཚེར་བའི་སྐར་མ་འོད་ཆེན་དེ་ཡིན་ནོ། ང་རང་བོད་པ་ཡིན་པས་བསོད་ནམས་ཆེ། ཡང་བསྐྱར་བོད་དུ་སྐྱེ་བའི་སྨོན་ལམ་འདེབས། ང་མཐོང་གི་མཚོ་མོ་ཡིན། འུ་ཅག་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ།